རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་དྲ་ཐོག་གི་སྙན་ངག་འཛིན་གྲྭ་ཉི་མ་ལྔ་པ་དེ་ཡིན། ད་ཉི་མ་ལྔ་པ་འདིའི་སྐབས་ད་རང་བཞིན་བརྗོད་པའི་རྒྱན་གྱི་ནང་ལོགས་ནས་མཐའ་མ་རྫས་རང་བཞིན་བརྗོད་པའི་རྒྱན་གྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ཁྱེད་རྣམ་པ་ཚོ་ཚང་མས་དགོངས་གསལ་ལྟར་རེད། རང་བཞིན་བརྗོད་པའི་རྒྱན་ཟེར་དེ་དེ། དངོས་ཡོད་གནས་སྟངས་ག་འདྲ་ཅིག་ཡོད་ན་ཡང་དེ་དཔེ་དང་། གཟུགས་དང་། བསྡུས་བརྗོད་དང་རབ་རྟགས་ཨ་འདྲ་གས་མ་བཀོད་པ་བྱས་ནས་རང་བཞིན་དྲང་པོ་བརྗོད་པའི་རྒྱན་ཅིག་ལ་ཡང་རང་བཞིན་བརྗོད་པའི་རྒྱན་ཟེར་གྱི་ཡོད་རེད་ལ། དེ་ལ་ཡང་དབྱེ་བ་འདྲ་བོ་ཅིག་བགོ་བཤའ་རྒྱག་ཡོང་དུས་རིགས་རང་བཞིན་བརྗོད་པ། བྱ་བ་རང་བཞིན་བརྗོད་པ། ཡོན་ཏན་རང་བཞིན་བརྗོད་པ། རྫས་རང་བཞིན་བརྗོད་པ་ཟེར་ནས་རིགས་དང་བྱ་བ་ཡོན་ཏན་རྫས་བཞི་གི་ཐོག་ནས་མར་ངོ་སྤྲོད་བྱེད་ཀྱི་ཡོད་པ། འོ་དེ་རེད། དེའི་ནང་ལོགས་ནས་དེ་རིང་བཞི་པ། བཞི་པ་དེ་ག་རེ་རེད་ཟེར་དུས་རྫས་རང་བཞིན་བརྗོད་པ་ཟེར་ཡ་དེ་རེད། ད་དེ་ཡིན་ཙང་ངས་རྫས་རང་བཞིན་བརྗོད་པའི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དང་པོ། རྫས་རང་བཞིན་བརྗོད་པའི་རྒྱན་ཟེར་བ། རྒྱན་དེ་གི་མིང་ལ་ཡང་རྫས་རང་བཞིན་བརྗོད་པའི་རྒྱན་ཟེར་བ་རེད། བྱས་པ་ཡིན་ན་འདི་གི་གོ་དོན་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་མཁས་དབང་རྒན་བེ་རི་འཇིགས་མེད་དབང་རྒྱལ་གྱིས་འདི་ག་རེ་བཀོད་ཡོད་ཟེར་ན། གཙོ་བོར་རྫས་ཀྱི་ཆ་ལ་རང་བཞིན་དྲང་པོ་བརྗོད་པའི་རྒྱན་ལ་ཟེར་ཟེར་ད་འདི་གསུངས། ད་གོ་དོན་གཙོ་བོ་རྫས་ཀྱི་ཆ་ལ་རང་བཞིན་དྲང་པོ་བརྗོད་པའི་རྒྱན་ཟེར་ལབ་འདུག་བ། ད་བྱས་ན། ཡང་བསྐྱར་དྲི་བ་ཅིག་ལྷག་གི་འདུག་རྫས་ཟེར་ན་ག་རེ་ཟེར་གི་རེད། ཟེར་འོང་དུས་ཙམ་པ་ལ། སྤྱིར་བཏང་རྫས་ཟེར་མཁན་དེ་ལ་གོ་བ་འདྲ་མི་འདྲ་ཡོད། ལྷག་པར་དུ་དཔེ་ཆ་ལྟ་མཁན་ཡིན་ན་རྫས་ཡོད་དང་བཏགས་ཡོད་ཟེར་ཡག་གི་རྫས་དང་། ཡང་གཅིག་གི་མཛོད་དུ་སོགས་ཀྱི་ནང་ལོགས་ལ་རྫས་ཟེར་ཡག་གི་གཅིག་བཤད་སྟངས་ལོགས་ཀ་དང་། ད་ནང་བཞིན་གྱི་ང་ཚོ་མཆོད་པ་དེ་འདྲའི་བཤམས་པ་ཡིན་ན་མཆོད་པའི་རྫས་ཟེར་ནས་ཡང་ལོགས་ཀ་ཡིན་པ་དང་། དེ་འདྲའི་གི་བཟོ་འདྲ་པོ་བྱས་ནས་ཨ་ནི་ཡང་གཅིག་གི་རྫས་སུ་གྲུབ་མ་གྲུབ་ཟེར་ཡག་གི་རྫས་ཟེར་མཁན་དེ་ལོགས་ཀ་དང་། རང་རྐྱ་ཐུབ་པའི་རྫས་ཟེར་ཡག་འདྲ་པོ། ད་དེ་འདྲའི་གི་བཟོ་འདྲ་ཡི་རྫས་ཟེར་ཡག་གི་ཚིག་དེ་ཡང་འདིར་བོད་པའི་གི་ཐ་སྙད་མི་འདྲ་བ་བྱས། བོད་སོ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 ་གི་སྐབས་ལ་མི་འདྲ་བ་མི་འདྲ་བ་གོ་བ་ཡོད་ལེན་ཡོད་རྒྱུ་ཅིག་རེད་བ། འདིའི་ནང་ལོགས་ནས་སྐབས་སུ་བབ་པ་ད་ལྟ་སྙན་ངག་གི་ནང་ལོགས་ལ་རྫས་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། བདག་ཏུ་བཟུང་བའི་དངོས་པོ་དེ་གས་དེ་ལ་རྫས་ཟེར་བ་རེད། དཔེར་ན་ངས་འདིའི་མིག་ཤེལ་གྱོན་འདུག་ཨ། མིག་ཤེལ་དེ་ངའི་རྫས་རེད། གཟན་གྱོན་འདུག་ཨ། གཟན་དེ་ངའི་རྫས་རེད། རྔུལ་ལེན་གྱོན་འདུག་ཨ། རྔུལ་ལེན་དེ་ངའི་ནི་རྫས་རེད། ཆུ་ཚོད་གྱོན་འདུག་ཨ། ཆུ་ཚོད་དེ་ངའི་རྫས་རེད། འདི་ལ་ས་སྨྱུག་འཁྱེར་འདུག་ཨ། ས་སྨྱུག་དེ་ངའི་རྫས་རེད། མདོར་བསྡུས་པ་ཡིན་ན། རྫས་རང་བཞིན་བརྗོད་པ་བཤད་པའི་སྐབས་ཀྱི་རྫས་ཟེར་ཡ་དེ་ག་འདྲས་ཅིག་ལ་གོ་གི་ཡོད་རེད་ལབ་པ་ཡིན་ན། གང་ཟག་དེ་གིས་བདག་ཏུ་བཟུང་བའི་དངོས་པོ་འོ་དེ་འདྲས་ཅིག་ལ། ད་ལུས་པོ་ནང་ལ་ཕར་འབྱར་བསྡད་ཡོད་པ་ཟེར་དགོས་རེད་བ། ཕར་འབྱར་བསྡད་ཟེར་དུས་ཙམ་པ་ལུས་པོ་ལ་མཐོང་རྒྱུ་ཡོད་བསྡད་པའི་ཨ་ནི་དངོས་པོ་དེ་གས་དེ་ལ་ཡང་རྫས་ཟེར་དགོས་རེད། འགྲིག་སོང་ཨ། དངོས་པོ་བདག་ཏུ་བཟུང་བའི་དངོས་པོ་དེ་གས་དེ་ལ་རྫས་ཟེར་དགོས་རེད། ད་འདི་ཡི་རྫས་རང་བཞིན་བརྗོད་པ་ཟེར་ཡ་དེ་ག་འདྲས་ཅིག་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཡིན་རྒྱུ་དངོས་གནས་བྱེད་ཀྱི་ཡིན་ན་རྫས་རང་ངོས་འཛིན་བྱེད་ཀྱི་ཡོད་མ་རེད། གང་ཟག་ཅིག་ངོས་འཛིན་བྱེད་དགོས་རེད་རྫས་ཀྱི་ཐོག་ནས། གང་ཟག་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ངོས་འཛིན་བྱེད་སྟངས་དེ་ག་འདྲས་བྱས་ནས་ངོས་འཛིན་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། གང་ཟག་དེ་གི་བྱ་བ་གི་ཐོག་ནས་ངོས་འཛིན་བྱེད་པ་མ་རེད། གང་ཟག་དེ་གི་ཡོན་ཏན་གྱི་ཐོག་ནས་ངོས་འཛིན་བྱེད་པ་མ་རེད། གང་ཟག་དེ་གི་ཁྱད་ཆོས་གཞན་དང་གཞན་གྱི་ཐོག་ནས་ངོས་འཛིན་བྱེད་པ་མ་ཡིན་པ། གང་ཟག་དེ་ངོས་འཛིན་བྱེད་སྟངས་དེ་གང་ཟག་དེ་ལ་ཡོད་པའི་རྫས་ཅིག་གི་ཐོག་ནས་ངོས་འཛིན་བྱེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ང་ཚོ་བསམ་བློ་བཏང་དང་མིག་ཤེལ་གོར་གོར་ཞིག་གྱོན། ཨ་ནི་ལག་པ་ལ་འཁར་རྒྱུག་ཅིག་འཁྱེར། ཨ་ནི་ཕྱག་ཨ་ནི་གཡོན་མ་རེ་གཡས་པ་རེ་གཅིག་ལ་ཡ་དཔེ་དེབ་ཅིག་འཁྱེར་ནས་འགྲོ་མཁན་དེ་ལབ་དུས་ང་ཚོ་ལམ་སང་བསམ་བློའི་ནང་ལ་སུ་འཁོར་གྱི་འདུག་མ་ཧཱ་ཏྨ་གྷན་དྷི་ཇི་འཁོར་གྱི་འདུག་ཨང་། འོ་དེ་ལ་དེ་འདྲའི་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ལ་ཡ་རྫས་རང་བཞིན་བརྗོད་པའི་རྒྱན་ཟེར་གྱི་ཡོད་རེད། རྫས་རང་བཞིན་བརྗོད་པའི་རྒྱན་ཟེར་དེ་ཡ་དེ། བདག་ཏུ་བཟུང་བའི་དངོས་པོ་དང་རྫས་གཅིག་གི་ཐོག་ནས་གང་ཟག་ཅིག་ངོས་འཛིན་བྱེད་ཡས་ཀྱི་རྒྱན་ཅིག་ལ་ཡ་རྫས་རང་བཞིན་བརྗོད་པའི་རྒྱན་ཟེར་གྱི་ཡོད་རེད། འགྲིག་སོང་ཨ། དེ་འདྲ་ཡིན་པ་ཡིན་དུས་འདི་སྐབས་ལ་ངེས་པར་དུ་མཁྱེན་དགོས་ཡ་ཅིག་ཡོད་རེད། ང་ཚོ་སྙན་ངག་ནང་ལོགས་མ་རེད། བརྡ་སྤྲོད་ཀྱི་ནང་ལོགས་ལ་ཨ་ནི་དགར་བ་བཤད་ཡོང་དུས་སྐབས་རིགས་དགར་བ་ཡོན་ཏན་དགར་རིགས་བྱ་བ་ཡོན་ཏན་ཟེར་ནས་དགར་སྟངས་ཅིག་བཤད་ཀྱི་རེད་པ། དེའི་ནང་ལོགས་ནས་རྫས་དགར་བ་ཟེར་མཁན་དེ་སི་ཏུ་པཎ་ཆེན་གྱིས་སི་ཏུ་འགྲེལ་ཆེན་ནང་བཀག་ཡོད་རེད་པ། ཁོ་བཀག་སྟངས་དེ་བསམ་བློ་བཏང་སྟངས་དེ་ད་དེ་བརྡ་སྤྲོད་སྐོར་ཞུགས་ནས་ད་བཀག་ཡོད་རེད། བཀག་ཡ་དེ་ཁོ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། རྫས་དགར་བ་ཟེར་ཡ་དེ་གིས་རྫས་ཅིག་དགར་གི་མི་འདུག་རྫས་ཀྱི་ཐོག་ནས་གང་ཟག་ཅིག་དགར་གི་འདུག་རིགས་དགར་ཆགས་འགྲོ་གི་འདུག་བསམ་པའི་བསམ་བློ་འདི་སྐོར། ཡིན་ན་ཡང་ད་ལྟ་སྙན་ངག་གི་ནང་ལོགས་ལ་རིགས་དང་བྱ་བ་ཡོན་ཏན་རྫས་ཟེར་ནས་བཞི་ཀ་ཡོད་རེད། ཡོད་ཡོང་དུས་ཙམ་པ་ལ་རྫས་ཟེར་ཡ་དེ་ལོགས་ཀ་ཞིག་སྟོན་གི་ཡོད་པའི་སྐད་ཆ་མ་རེད། རྫས་དེ་ངོས་འཛིན་བྱས་པ་ལ་བརྟེན་ནས་གང་ཟག་ཅིག་བློ་ཡུལ་དུ་གསལ་བར་བྱེད་པ། རྫས་དེ་ངོས་འཛིན་བྱས་པ་ལ་བརྟེན་ནས་མི་གཅིག་དྲན་ཐུབ་ཡ་ཅིག་བཟོ་ཡ་ཅིག་ལ་ཡ་ཨ་ནི་རྫས་དགར་བ་ཟེར་བ་རེད། ཟེར་བ། དཔེ་འདྲ་བོ་ཆ་བཞག་ན་སྤྱན་ཤེལ་བསྣམས། ན་བཟའ་དམར་པོ་ཞིག་མཆོད། ཕྱག་གཉིས་ཐལ་མོ་སྦྱར་ནས་ཕེབས་མཁན་ཅིག་སུ་ལ་ཅིག་ང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུ་ལམ་སང་ཅིག་བློ་ཡུལ་ལ་ཤར་ཐུབ་ཡ་འདྲ་བོ་ཅིག་འདུག་བ། འོ་དེ་ལ་མིང་ལ་ཡ་རྫས་དགར་བ་ཟེར་བ་རེད། འོ་མ་རེད། རྫས་རང་བཞིན་བརྗོད་པའི་རྒྱན་ཟེར་བ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་འདི་རྩ་བ་དང་དེ་གའི་དཔེ་བརྗོད་དེ་གའི་དེ་ངས་མདོར་བསྡུས་ཤིག་མར་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ཡང་། སློབ་དཔོན་ཟླ་འགྲེལ་གྱིས་བརྩམས་པའི་སྙན་ངག་མེ་ལོང་མའི་རྩ་བའི་ནང་ལོགས་ལ་ག་རེ་བཀོད་ཡོད་རེད་ཟེར་ན། མགྲིན་སྔོན་ལག་ན་ཐོད་པ་ནི། གནས་པ་ཟླ་བའི་ཅོད་པན་དང་། སྣུམ་ཞིང་དམར་བའི་རལ་པ་ཅན། ཆུ་སྟོད་རྒྱལ་མཚན་འཁྲུངས་པར་གྱུར། ཡང་མིན་ན་ཆུ་སྟོད་རྒྱལ་མཚན་གསལ་བར་གྱུར། འདི་ག་རེ་ལབ་ཡ་རེད། ད་འདི་གི་དོན་དག་འདྲ་བོ་ཅིག་ག་རེ་གསལ་གྱི་ཡོད་རེད་ཟེར་དུས་ཆུ་མཆོག་རྒྱལ་མཚན་ངོས་འཛིན་བྱེད་ཀྱི་ཡོད་རེད། ཆུ་མཆོག་རྒྱལ་མཚན་ཞེས་པ་དེ་ནི་སུ་རེད་ཟེར་ན་ལྷ་དབང་ཕྱུག་ལ་ཟེར་གྱི་ཡོད་རེད། དེ་འདྲ་བའི་ལྷ་དབང་ཕྱུག་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། མགྲིན་པ་སྔོན་པོ་ཡིན་པ་དང་གཅིག་བྱས། ལག་པ་ནང་ལ་ཐོད་པ་ཡོད་པ་དང་གཉིས་བྱས། ཨ་ནི་ག་སོ་རེད། གཙུག་ལ་ཡ་ཟླ་འོད་ཀྱི་ཅོད་པན་ཡོད་པ་དང་གསུམ་བྱས། སྣུམ་ཞིང་དམར་བའི་རལ་པ་ཡོད་པ་དང་བཞི། དེ་འདྲས་ཀྱི་ད་རྫས་མི་འདྲ་བ་བཞི་གི་ཐོག་ནས་ཆོས་མཆོག་རྒྱལ་མཚན་ཡང་མིན་ན་ལྷ་དབང་ཕྱུག་དེ་ངོས་འཛིན་བྱས་པ་རེད། ད་དེ་ཡང་ལྷ་དབང་ཕྱུག་ང་ཚོ་པར་དེ་ཚོ་ནང་ལ་ལྟ་དང་རྒྱ་གར་གྱི་ལྷ་དབང་ཕྱུག་དེ་གས་དེ་མགྲིན་པ་སྔོན་པོ་ཡིན་པ། ད་མགྲིན་པ་སྔོན་པོ་ཆགས་ཡག་གི་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད། ངས་དེ་རིག་བྱེད་ཀྱི་གཏམ་རྒྱུད་ཡག་པོ་ཤེས་ཀྱི་མེད་ལ། དེ་གས་དེ་སྙན་ངག་ནང་ལོགས་ལམ་སང་གི་གནད་འགག་ཆེན་པོ་རེད་བསམ་གྱི་མེད། གང་ལྟར་ཨ་ནི་མགྲིན་པ་སྔོན་པོ་ཡིན་པ། ལག་པ་ལ་ཐོད་པ་བཟུང་ཡོད་པ་ཟེར་དུས་ཙམ་པ་ལ་ལག་ན་ཐོད་པ་ཞེས་པ་དེ་ཐོད་པ་ཟེར་དུས་པད་ཀོ། ཨ་ནི་པད་ཀོ་དེ་ཟིན་ཡོད་པ་དང་། ཨ་ནི་གཙུག་ལ་ཡ་ཟླ་འོད་ཀྱི་ཅོད་པན་ཅིག་བཅངས་ཡོད་པ། ཨ་ནི་ག་ཟེར་དགོས་རེད། རལ་པ་དེ་ལ་ཡ་སྣུམ་ཞིང་དམར་བའི་རལ་པ་ཡོད་པ། སྣུམ་པོ་ཡིན་པ། ཨ་ནི་དཔེ་ཚོས་གཞི་ཏོག་ཙམ་དམར་ཁུག་ཁུག་འདྲ་བོ་ཅིག་ཡོད་དེ་རལ་པ་ཅིག་ཨ་ནི་གྱེན་དུ་ལངས་ཡོད་པ། འོ་དེ་འདྲས་ཀྱི་སྣུམ་ཞིང་དམར་བའི་རལ་པ་ཅན་སུ་རེད་ལབ་པ་ཡིན་ན་ཆོས་མཆོག་རྒྱལ་མཚན་རེད། དེ་འདྲ་བའི་གི་ངོས་འཛིན་དེ་སུ་བྱེད་ཀྱི་ཡོད་རེད་ཟེར་ན་ཆོས་མཆོག་རྒྱལ་མཚན་ནམ་ཨ་ནི་ག་རེ་ཟེར་ལྷ་དབང་ཕྱུག་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ལྷ་དབང་ཕྱུག་ངོས་འཛིན་བྱེད་ཡས་དེ་སྐྲ་ཨ་འདྲས་ཅིག་འདུག་ཨ་ནི་རྒྱན་ཆ་ཨ་འདྲས་ཅིག་བཏགས་ཤག་ལག་པ་ལ་ཨ་འདྲས་ཅིག་བཟུང་ཤག་མགྲིན་པ་དེ་ཨ་འདྲས་ཅིག་ཁ་དོག་ཨ་འདྲས་ཅིག་རེད་ཤག་ཟེར་ནས་ངོས་འཛིན་བྱེད་པའི་ཐོག་ནས་འགྲོ་སོང་བ། འདི་ཡིན་པ་ཡིན་ཙང་འདི་རྫས་ག་བ་ཆགས་དགོས་རེད་སོང་ཨ། ད་འདི་ག་ལ་རྩོད་པ་འདྲ་བོ་ཏིས་ཏིས་ཡོད་ད། སྐྲ་དེ་རྫས་རེད་མ་རེད། མགྲིན་པ་དེ་རྫས་རེད་མ་རེད། ད་དེ་ཚོ་དཔྱད་པ་དེ་ཚོ་ད་ལྟ་བྱས་ནས་ཆོ་ཡོད་མ་རེད་རེད་བ། བཞག་ཤོག་ད་གང་ལྟར་ལྷ་དབང་ཕྱུག་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ཡ་དེ་འགྲིག་ན་འགྲིག་གི་རེད་བ། ད་དེའི་གཞུག་གུ་དེ་ལ་ཨ་ནི་བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་གྱིས་སྙན་ངག་གི་བསྟན་བཅོས་ཀྱི་ནང་ལོགས་ལ་ག་རེ་བཀོད་ཤག་ཟེར་ན་འདི་བཀོད་ཤག་སྟེ། ཤེས་རབ་རལ་གྲི་འབར་བའི་མཚོན་འཕྱར་ཞིང་། ཨུཏྤལ་ལྟེ་བར་སྙོམས་ཞུགས་གླེགས་བམ་འཆང་། མཐོན་སྔོན་གཟུགས་པོས་མངའ་བའི་མངའ་བཅིངས་རིན་པོ་ཆེའི་རྒྱན་ལྡན་བརྟན་པའི་འཁོར་ལོ་ཞིང་འདིར་སྤེལ། འོ་དེ་རེད། ད་འདི་ཏོག་ཙམ་སྙན་ངག་གི་འཁྲུག་པོ་འདྲ་བོ་ཞིག་བྲིས་ཡོད་རེད། དང་པོ་དང་པོ་ང་རང་ངོས་འཛིན་བྱེད་དགོས་རེད་བསམ། སུ་ངོས་འཛིན་བྱེད་ཀྱི་འདུག་ལྟ་བ་རེད། སུ་ངོས་འཛིན་བྱེད་ཀྱི་འདུག་ལབ་པ་ཡིན་ན་བརྟན་པའི་འཁོར་ལོ་ངོས་འཛིན་བྱེད་དགོས་རེད། བརྟན་པའི་འཁོར་ལོ་ཟེར་ཡ་དེ་སུ་རེད། རྗེ་བཙུན་འཇམ་པའི་དབྱངས་ལ་བརྟན་པའི་འཁོར་ལོ་ཟེར་གྱི་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་ལ་བརྟན་པའི་འཁོར་ལོ་ཟེར་དགོས་ཡ་དེ་ག་རེ་རེད་ཟེར། ད་འགྲེལ་བཤད་མང་པོ་ཡོད་རེད། རྡོག་རྡོག་འདྲ་པོ་ཅིག་ལབ་པ་ཡིན་ན་གཅིག་གི་ཐུགས། སྒྲིབ་གཉིས་བག་ཆགས་དང་བཅས་པའི་གཡོ་བ་མེད་པའི་ཆ་ནས་བརྟན་པ་དང་། རང་ཉིད་ཀྱིས་མཁྱེན་པའི་གི་ཨ་ནི་ཇི་ལྟ་དང་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཆོས་ཀྱི་བདག་ཉིད་ཆོས་ཀྱི་གནས་ལུགས་ཟབ་མོ་དེ་གཞན་ལ་འདོམས་པར་མཛད་པའི་ཆ་ནས་འདོམས་པའི་གི་ཆོས་ཀྱི་འཁོར་ལོ་བསྐོར་བའི་ཆ་ནས་འཁོར་ལོ་ཞེས་ནས་གང་ལྟར་བརྟན་པའི་འཁོར་ལོ་ཞེས་པ་འདི་རྗེ་བཙུན་འཇམ་པའི་དབྱངས་ལ་གོ་ཡོད་རེད། འདི་མདོར་བསྡུས་ན་རྗེ་བཙུན་འཇམ་པའི་དབྱངས་ངོས་འཛིན་བྱེད་དགོས་རེད། རྗེ་བཙུན་འཇམ་པའི་དབྱངས་དེ་ག་འདྲས་ཅིག་ཡོད་རེད་ཟེར་ལབ་པ་ཡིན་ན་རྗེ་བཙུན་འཇམ་པའི་དབྱངས་ག་འདྲས་ཡོད་རེད། ཕྱག་ལ་རལ་གྲི་བསྣམས་ཡོད་པ། ཨ་ནི་ཡང་གླེགས་བམ་ཡོད་པ། ཨ་ནི་ལག་ལ་ཡང་གཟུགས་པོའི་རྔ་གིས་བརྒྱན་ཡོད་པ། རིན་པོ་ཆེ་གི་རྒྱན་ཡོད་པ། དེ་འདྲས་ཅིག་ལ་འཇམ་པའི་དབྱངས་ཡོད་རེད། དེ་འདྲས་ཅིག་བློ་ཡུལ་ལ་ཤར་གྱི་ཡོད་རེད་པ། དེ་འདྲས་ཡིན་ཙང་དེ་ཤེས་རབ་རལ་གྲི་འབར་བའི་མཚོན་འཕྱར་ཞིང་། འཕྱར་ཟེར་ན་ཨའོ་འཕྱར་ར་ཨའོ་ཕ་ཡ་ད་འཕྱར་ར་འཕྱར་ཟེར་ན་ཚང་མ་ཡང་བཀྱག་པ་ལ་འཕྱར་བ་ཟེར་བ། འཇམ་པའི་དབྱངས་ཀྱིས་ག་འདྲས་ཅིག་ནས་གནས་ཡོད་རེད་ཟེར་ན་ཤེས་རབ་ཀྱི་རལ་གྲི། དེ་མེ་འོད་འབར་དེ་ངེས་ཅིག་གིས་ཨ་ནི་མཚོན་ཆ་དེ་འདྲས་ཅིག་ཡང་གནམ་ལ་ཡང་འཕྱར་བཞག་གཅིག་བྱས། ཨུཏྤལ་གྱི་ལྟེ་བར་སྙོམས་ཞུགས། ཨུཏྤལ་ལྟེ་བ་དེ་ལ་ཡང་སྙོམས་པར་ཞུགས་ནས་བསྡད་ཡོད་པ་གཉིས་བྱས། ཨ་ནི་ག་རེ་ཟེར་རོ། གཉིས་བྱས། ཨ་ནི་ག་རེ་ཟེར་གཡས་རེ་གཡོན་རེ་ག་གཡོན་ལ་ཡིན་ཟེར་བ། གཡོན་ལ་ཡང་ཨ་ནི་ག་རེ་ཟེར་རེད། གསུང་རབ་ཀྱི་གླེགས་བམ་ཅིག་འཆང་ཡོད་པ། འཆང་ཟེར་ན་བཟུང་བ། ཡོད་པ། འདི་འདྲ་ལ་ཨོ་འཆང་ག་འཆང་ཡོད་པ། ཨ་ནི་མཐིང་སྔོན་གཟུགས་པོས་མངའ་བཅིངས། ཨ་ནི་ད་དེ་གས་དེ་ཨ་ནི་གཙོ་བོ་ཆེ་ཤོས་དེ་ལ་ཡ་དབུ་སྒང་ལ་ཡ་གཟུགས་པོས་མངའ་ཡོད་པ། གཟུགས་པོས་ཟེར་དེ་རྡོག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 ་རེད། བུ་མོ་དེ་ཆུང་ཆུང་དེ་ཚོ་གི་ཉི་མ་ཆུང་ཆུང་སྐབས་སྐྲ་རྡོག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 ་དེ་འདྲ་བཞག་གི་ཡོད་པ། འོ་དེ་འདྲའི་བཟོ་འདྲ་བོ་བྱས་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་དབུ་ལ་ཡ་གཟུགས་པོས་མངའ་ཡོད་པ། རྗེ་བཙུན་གཟུགས་པོས་མངའ་བཅིངས་ཡོད་པ། དེ་ཆ། ཨ་ནི་རིན་པོ་ཆེའི་རྒྱན་ལྡན་ཟེར་ཡང་མང་འགྲོ་དགོས་རེད་པ། གཟུགས་པོས་མངའ་བཅིངས། ཨ་ནི་རིན་པོ་ཆེ་གི་རྒྱན་སྣ་ཚོགས་པའི་རྒྱན་དང་ལྡན་ཡོད་པ། དེ་འདྲའི་གི་རྒྱན་དང་ལྡན་ཡོད་པ་དེ་སུ་རེད་ལབ་པ་ཡིན་ན་བརྟན་པའི་འཁོར་ལོ་རྗེ་བཙུན་འཇམ་པའི་དབྱངས་འདི་ཨ་ནི་ང་ཚོ་ཞིང་འདི་གི་ད་ཕུན་སུམ་ཚོགས་པའི་དཔལ་ཡོངས་སུ་རྫོགས་པའི་འབྱུང་ཁུངས་སུ་གྱུར་པ་རེད། དེ་ལབ་ཡོང་དུས་བརྟན་པའི་འཁོར་ལོ་ཞེས་པ་དེ་རྗེ་བཙུན་འཇམ་པའི་དབྱངས་ལ་གོ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་རྫས་ཨ་ནི་རལ་གྲི་གི་མཚོན་འདི་རལ་གྲི་འཆང་ཡོད་པ་དང་། ཨུཏྤལ་ལྟེ་བ་ལ་སྙོམས་པར་ཞུགས་པ་དང་། གླེགས་བམ་འཆང་ཡོད་པ་དང་། གཟུགས་པོས་མངའ་བཅིངས་ཡོད་པ་དང་། རིན་པོ་ཆེ་གི་རྒྱན་དང་ལྡན་པ་དེའི་སྟེང་ནས་རྗེ་བཙུན་འཇམ་པའི་དབྱངས་བརྟན་པའི་འཁོར་ལོ་དེ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་དུས་ད་འདི་ག་རེ་ཆགས་བསྡད་རེད་ཟེར་ན་རྫས་རང་བཞིན་བརྗོད་པའི་རྒྱན་ཟེར་ཡ་དེ་ཆགས་པ་རེད། འགྲིག་སོང་ཨ། འོ་ཡ་དེ་འགྲིག་པ་བྱས། ད་དེའི་གཞུག་གུ་དེ་ལ་ཨ་ནི་གོ་དོན་དེ་དང་མཐུན་པ་བྱས་ནས་རྒན་ཨ་ནི་ཁ་སོ་རྒན་བེ་རི་འཇིགས་མེད་དབང་རྒྱལ་གྱིས་ཨ་ནི་འདི་བཀོད་ཡོད། ཨ་ནི་གཡས་གཡོན་ཕྱག་ན་བེ་ཅོན་ཐོད་ཁྲག་གཡོ། ལྟེ་བར་ཉི་ཤར་གཙུག་ན་ཟླ་བ་ཚེས། རེ་ལྡེ་སྟོད་གཡོགས་སྦྲུལ་གྱི་ཤམ་བུ་ཅན། འདོད་ཁམས་བདག་མོ་བསྟན་སྲུང་ཡོངས་ཀྱི་མགོན། འོ་དེ་བཀོད་འདུག་བ། ད་ང་འདི་ལྷ་དང་དེ་འདྲས་དང་སྲུང་མ་དེ་འདྲས་སྐོར་ལ་ང་ལོ་རྒྱུས་གྲ་རྒྱས་པོ་ཤེས་ཀྱི་མེད། དེ་ཡིན་ཙང་དེ་ཚིག་འགྲེལ་རྡོག་རྡོག་ཞིག་མ་གཏོགས་ང་ཞུ་ཐུབ་མི་འདུག་གང་ལྟར་འདི་སུའི་སྐོར་ལ་ཞུ་གི་ཡོད་རེད་ལབ་པ་ཡིན་ན་འདོད་ཁམས་བདག་མོ་ང་ཚོ་སྲུང་མ་འདོད་ཁམས་བདག་མོ། འོ་དེ་སྐོར་ལ་ཞུ་དགོས་རེད། ད་འདོད་ཁམས་བདག་མོ་སྐོར་ལ་ཞུ་བ་ཡིན་དུས་ཙམ་པ་ལ་ག་རེ་བྱས་ནས་ཞུ་དགོས་ཡོད་རེད་ཟེར་དུས་འདོད་ཁམས་བདག་མོ་དེ་གི་གཡས་གཡོན་ཕྱག་ན་ཟེར་དུས་ཕྱག་གཡས་པ་དང་ཕྱག་གཡོན་མ་གཉིས་ཀྱི་ནང་ལོགས་ལ་ཡང་བེ་ཅོན། བེ་ཅོན་ཟེར་དེ་དེ་དབྱུག་པ་འདྲ་པོ་ཅིག་རེད་ཅིག་རེད་འདུག་བ། དབྱུག་པ་གི་ཨ་ནི་དབྱུག་པ་བཟུང་ཡོད་པ་དང་དེའི་སྒང་དེ་ལ་ཡང་ཨ་ནི་ག་ཟེར་བ་རེད་ཐོད་ཁྲག་ཐོད་པའི་གི་སྟེང་ནས་ཁྲག་དེ་ཚོ་གཡོ་བའམ་ཨ་ནི་ཁྲག་ཟགས་བསྡད་པ་བྱས། དེའི་གཞུག་གུ་དེ་ལ་ལྟེ་བ་ཉི་ཤར་གཙུག་ན་ཟླ་བ་ཚེས། ལྟེ་བ་ལ་ཉི་མ་ཤར་བ་གཙུག་ན་ཟླ་བ་མཛེས་པ། ཨ་ནི་རེ་ལྡེ་གི་ཨ་ནི་སྟོད་གཡོགས། རེ་ལྡེ་གི་སྟོད་གཡོགས་བྱས། སྦྲུལ་གྱི་ཤམ་བུ་སྦྲུལ་གྱི་ཤམ་བུ་ཡོད་བསྡད་པ། ད་ཤམ་བུ་དེ་སྦྲུལ་གྱི་ཤམ་བུ་ཡོད་བསྡད་པ། དེ་ནས་དེ་འདྲས་ཀྱི་ཤམ་བུ་ཅན་དེ་སུ་རེད་ལབ་པ་ཡིན་ན་འདོད་ཁམས་བདག་མོ་རེད། འདོད་ཁམས་བདག་མོ་དེ་ག་རེ་རེད་ལབ་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་སྲུང་བའི་བསྟན་སྲུང་ཆོས་སྐྱོང་སྲུང་མ་ཡོངས་ཀྱི་མགོན་ལྟ་བུ་དེ་རེད་ཟེར་ནས་ལབ་ཡོང་དུས། གོང་དུ་བཤད་བཞག་པའི་བེ་ཅོན་དང་ཐོད་ཁྲག་དང་། ཨ་ནི་ཉི་ཤར་གཙུག་ན་ཟླ་བ་ཚེས་པ་དང་རེ་ལྡེ་གི་སྟོད་གཡོགས་དང་སྦྲུལ་གྱི་ཤམ་བུ་ཅན། འོ་ཤམ་བུ་དེ་གས་ཀྱི་རྫས་ལ་བཞག་ནས་དེ་གས་ཀྱི་རྫས་ཀྱི་སྟེང་ནས་ག་རེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ག་རེ་གསལ་བ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་འདོད་ཁམས་བདག་མོ་དེ་གསལ་བ་ཆགས་ཀྱི་ཡོད་པ་ཡིན་དུས་ད་འདི་ག་རེ་ཆགས་པ་རེད་ཟེར་ན་རྫས་རང་བཞིན་བརྗོད་པའི་རྒྱན་ཟེར་ཡ་དེ་ཆགས་རེད་བ། འོ་དེ་གི་འགྲེལ་བ་བྱས། འོ་ཡ། འོ་ཡ་དེ་རེད། ད་རྫས་རང་བཞིན་བརྗོད་པའི་རྒྱན་ཟེར་དེ་ཡ་དེ་ངས་གི་ག་རེ་ཟེར་དགོས་རེད། ད་ལྟ་ཨ་ནི་ཁ་ཤས་ཤིག་ལ་འཚམས་པའི་དཔེ་བརྗོད་ཁ་ནས་ཁ་ཤས་ཤིག་ལབ་གི་ཡིན། འོ་ཡ། ད་རྫས་རང་བཞིན་བརྗོད་པའི་རྒྱན་ཟེར་དེ་ཡག་ཤོས་འདྲ་པོ་གཅིག་དེ་ག་རེ་རེད་ཟེར་དུས་མི་འདྲ་པོ་གཅིག་ང་ཚོ་བེད་སྤྱོད་ཆེ་ཤོས་དེ་ག་པར་བཏང་གི་རེད་ལབ་ན་ནི་ཨ་འདྲ་རེད། མི་དེ་གི་མིང་ཡང་ཤེས་ཀྱི་མེད་པ་བྱས། ག་བ་ནས་ཡིན་མིན་ཡང་ཞེ་དྲག་ཤེས་ཀྱི་མེད་པ་བྱེད་དུས་ཨ་འདྲ་རེད་ལབ་ཀྱི་རེད་བ། ཕོ་གསར་ཞིག་འདུག་བ་ཟེར་རེད་བ། ཕོ་གསར་སུ་ཟེར་དུས་འཛིན་གྲྭ་ག་བ་རེད། ཨ་ནི་ལུང་པ་ག་བ་ནས་རེད་ཟེར་ན་དེ་ཚོ་ཧ་གོ་མེད། ཕོ་གསར་ཞིག་འདུག་བ་ལྟོས་ཨ། ཨ་ནི་འདུག་མར་འགྲོ་དུས་ཙམ་པ་ལ་སྐྲ་དེ་ཚོ་གནམ་ལ་བསླངས་བསྡད་མཁན། ཨ་ནི་གོས་ཐུང་ཏོག་ཙམ་རས་སྐྱོ་འདྲ་བོ་གོན་བསྡད་མཁན། ཨ་ནི་སྲིད་ལམ་དེ་ག་དུས་ཡིན་ན་ཡང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། རྙིང་པ་གི་རིགས་འདྲ་བོ་གོན་བསྡད་མཁན། ལག་པ་ལ་ག་དུས་ཡིན་ནའི་ཆུ་ཚོད་ཆེན་པོ་ཞིག་བཏགས་ནས་འགྲོ་བསྡད་མཁན་ཅིག་ཡོད་བ་ཟེར་གྱི་རེད་བ། ཨོ་ཟེར་དུས་ཙམ་པ་ལ་ཨ་ནི་མི་དེ་ལམ་སང་དྲན་གྱི་འདུག་བ། འོ་དེའི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན་རྫས་རང་བཞིན་བརྗོད་པའི་རྒྱན་ཟེར་ཡས་དེ་བེད་སྤྱོད་བཏང་ས་དེ་འོ་དེ་ལ་བཏང་དགོས་རེད། འགྲིག་སོང་ཨ། ཡང་ང་ཚོ་རྒན་ལ་དགེ་བཤེས་ལགས་ཀྱིས་ཨོ་དགེ་བཤེས་ལགས་ཀྱིས་དགེ་བཤེས་ལགས་དེ་གི་མཚན་དྲན་མ་སོང་། ཨ་དགེ་བཤེས་ལགས་སུ། ཨོ་དགེ་བཤེས་ལགས་ཅིག་ཡོད་བ། ག་དུས་ཡིན་ན་ཡང་ཏོག་ཙམ་ཅིག་གཟན་དེ་གས་དེ་ཅིག་རྙིང་པ་དེ་འདྲས་ཅིག་མཆོད་འགྲོ་མཁན། ལག་པ་ལ་ག་དུས་ཡིན་ནའི་ཕྲེང་ང་ཅིག་ཁྱེར་ནས་མ་ཎི་བགྲངས་ནས་འགྲོ་བསྡད་མཁན། ཨ་ནི་ག་ཚོད་འོ་རེད། ཨ་ནི་དེ་ག་ཚོད་རེད། སྲིད་ལམ་དེ་གས་དེ་དཔེ་དཀྱུས་མ་དེ་འདྲས་རང་བསྣམས་ནས་འགྲོ་བསྡད་མཁན་ཅིག་ཡོད་བ། འོ་དེ་ལ་ཡིན་ལབ་དུས་ཨོ་ལེ་ཟེར་ནས་དགེ་བཤེས་ལགས་དེ་དྲན་སོང་ཨ། འོ་དེ་འདྲས་དྲན་ཡོང་ཡ་འདྲ་བོ་དེ་ག་རེ་ཆགས་འདུག་ཟེར་ན་རྫས་རང་བཞིན་བརྗོད་པའི་རྒྱན་རེད། རྫས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། གཟན་དེ་འདྲས་ཅིག་གྱོན་གྱི་ཡོད་པ། ཕྲེང་ང་ཨ་འདྲས་ཅིག་བཏགས་ཀྱི་ཡོད་པ། སྲིད་ལམ་ཨ་འདྲས་ཅིག་བསྣམས་ནས་ཕེབས་ཀྱི་ཡོད་པ་དེ་ལབ་འོང་དུས་དེ་གས་དེ་རྫས་རེད་བ། རྫས་ཀྱི་སྟེང་ནས་གང་ཟག་ཅིག་བློ་ཡུལ་དུ་ཤར་ཐུབ་སོང་ཨ། འོ་དེ་གི་མིང་ལ་ད་གིན་ངས་གོང་ལ་ཞུས་པ་ནང་བཞིན་རེད། ལག་པ་ལ་ལ་ཡ་རྒྱུག་པ་ཅིག་འཁྱེར་བསྡད་པ། ལག་པ་གཡོན་མ་དེ་ལ་དེབ་ཅིག་འཁྱེར་བསྡད་པ། མིག་ཤེལ་གོར་གོར་ཞིག་གྱོན་བསྡད་པ། ཅ་པལ་ཅིག་གོན་ནས་འགྲོ་མཁན་དེ་སུ་ཡ། མ་ཧཱ་ཏྨ་གྷན་དྷི། ལམ་སང་ཅིག་བློ་ཡུལ་ལ་ཤར་གི་འདུག་བ། འོ་དེའི་མིང་ལ་རྫས་རང་བཞིན་བརྗོད་པའི་རྒྱན་ཟེར་བ། རེད་སོང་ཨ། ད་ང་ཚོ་སློབ་ཕྲུག་ལ་འཚམས་པའི་དཔེར་བརྗོད་དེ་འདྲའི་ཁ་ཤས་ཅིག་མ་བྱས་དཔེ་མཚོན་བྱེད་ཀྱི་ཡིན། ཨ་ལ་སེ། ཨ་སི་ལ་སེ། ད་སློབ་ཕྲུག་ལ་འཚམས་པའི་དཔེར་བརྗོད་ཅིག་བྲིས་པ་ལ། ཨའོ། ད་འདི་ཡིན་ད། སློབ་ཕྲུག་ལ་སློབ་གྲྭ་སློབ་མ་ལ་འཚམས་བསྡད་པ་ཡིན་ན། ན་བཟའ་དམར་པོ། ན་བཟའ་དམར་པོ་སྐུ་ལ་གསོལ། རེད་བ། སྤྱན་ཤེལ་དཀར་པོ། སྤྱན་ལ་མཆོད། རེད་བ། ཕྲེང་བ་སྨུག་པོ། ཕྲེང་བ་སྨུག་པོ། ཕྲེང་བ་སྨུག་པོ་ཕྱག་ཏུ་བཞེས། ཡིད་བཞིན་ནོར་བུ་ང་ཚོའི་མགོན་ཟེར་ཡག་ཞིག་ཡ། ད་འདི་འདྲ་བོ་ཞིག་ལ་ཆ་མཚོན་པ་ཡིན་ན་ཟེར་བ། དེ་ཨ་ནི་གཟིགས་དང་རེད་བ། ན་བཟའ་དམར་པོ་སྐུ་ལ་གསོལ། སྤྱན་ཤེལ་ནག་པོ་སྤྱན་ལ་མཆོད། ཕྲེང་བ་སྨུག་པོ་ཕྱག་ཏུ་བཞེས། ཡིད་བཞིན་ནོར་བུ་ང་ཚོའི་མགོན། འདི་ནང་ལོགས་ལ་སུ་ངོས་འཛིན་བྱེད་ཀྱི་འདུག་ཡིད་བཞིན་ནོར་བུ། རྒྱལ་བ་རིན་པོ་ཆེ་ངོས་འཛིན་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཁྱད་ཆོས་དེ་གསལ་བ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་ག་འདྲས་བྱེད་ཡོད་རེད་ཟེར་དུས་ཙམ་པ་ལ། དང་པོ་ན་བཟའ་དམར་པོ་མཆོད་ནས་ཕེབས་མཁན། སྤྱན་ཤེལ་དཀར་པོ་ཅིག་དབུ་སྤྱན་ལ་མཆོད་མཁན། ཨ་ནི་ཕྲེང་བ་སྨུག་པོ་ཅིག་ཨ་ནི་ཕྱག་ལ་བཟུང་བྱས་ནས་ཕེབས་མཁན་ཅིག་འོ་དེ་སུ་རེད་ཟེར་ན་ཡིད་བཞིན་གྱི་ནོར་བུ་རེད་ཟེར་ནས་ལབ་འོང་དུས། ན་བཟའ་དམར་པོ་སྐུ་ལ་གསོལ། སྤྱན་ཤེལ་དཀར་པོ་སྤྱན་ལ་མཆོད། ཕྲེང་བ་དམར་པོ་ཕྱག་ཏུ་བཞེས། ཡིད་བཞིན་ནོར་བུ་ང་ཚོའི་མགོན་ཟེར་ནས་ལབ་འོང་དུས། ཡིད་བཞིན་ནོར་བུ་དེ་ངོས་འཛིན་དེ། ཡིད་བཞིན་ནོར་བུ་ལ་ཡོད་པའི་ན་བཟའ་དམར་པོ་དང་། སྤྱན་ཤེལ་དཀར་པོ་དང་། ཕྲེང་བ་སྨུག་པོ་གསུམ་ལ་བརྟེན་ནས་ཡིད་བཞིན་ནོར་བུ་དེ་ངོས་འཛིན་བྱས་པ་རེད། དེ་འདྲས་ཀྱི་ཁྱད་ཆོས་གསུམ་པོ་ཟེར་ན་ཡང་འདྲ་འདུག་འོ་དེ་འདྲས་ཀྱི་ན་བཟའ་དམར་པོ་དང་སྤྱན་ཤེལ་དཀར་པོ་དང་ཕྲེང་བ་སྨུག་པོ་གསུམ་དེ། རྒྱལ་བ་ཡིད་བཞིན་ནོར་བུ་ལ་ཡོད་པའི་རྫས་ཀྱི་ཆ་དེ་ཡོད་རེད་པ། འདི་ཡིན་པ་ཡིན་ཙང་འདིའི་མིང་ལ་རྫས་རང་བཞིན་བརྗོད་པའི་རྒྱན། འོ་ཐུགས་སུ་ལ་འོས། ཕལ་ཆེར་ད་འདི་གི་འགྲེལ་བ་བྱེད་མཁན་རེད་པ། འོ་ཡ། ད་འདིའི་བཟོ་འདྲ་བོ་བྱས་ནས་སོ་སོའི་ངོས་ནས་དཔེ་བརྗོད་བྲིས་ཐུབ་ན་ཡག་པོ་ཡོད་རེད། ད་དཔེ་འདྲ་བོ་ཆ་བཞག་ན་ངས་ཁ་ནས་ཁ་ཤས་ཤིག་ལབ་གི་ཡིན་ད་རོ། ད་སོ་སོ་གི་གྲོགས་པོ་དེ་འདྲས་ལ་ཡང་བྱས་ན་འགྲིག་གི་འདུག་བ། གྲོགས་པོ་དེ་འདྲས། ཁ་པར་རྫིག་པོ་དེ་འདྲས་གོང་ཆེ་རིགས་ཆེ་སའི་ཨའི་ཕོན་ག་ཚོད་རེད། ག་ཚོད་སླེབས་ཚར། 13་14་འདུག་བ། སླེབས་ཡོད་རེད། གཅིག་སླེབས་ཡོད་རེད་བ། འོ་གང་ལྟར་འདི་ངས་ཤེས་ར་འགོ་ཚུགས་མེད། ད་ཨའི་ཕོན་གསར་པ་ག་ཚོད་ཐོན་སོང་ན་ཡང་འོ་འདི་འཁྱེར་ནས་འགྲོ་བསྡད་མཁན། ཁ་པར་གསར་པ་ཐོན་ཚད་དེ་ལག་པ་ལ་འཁྱེར་སྡོད་མཁན་རེད་བ། ཨ་ནི་རྦད་དེ་ག་ཚོད་རེད། དུག་ལོག་ད་དུག་ལོག་དེ་ཚོ་བྲལ་ཏེ་ག་དུས་ཡིན་ནའི་ཀམ་པ་ནི་འདྲ་བོ་ཞེ་པོ་ཞིག་ད་དཔེ་ཞེ་པོ་ཡོད་བསྡད་མཁན་ཞིག་གྱོན་བསྡད་མཁན། ཀླད་པ་དེ་སྟོང་པ་སྟོང་རྐྱང་ཡིན་བསྡད་མཁན། ངའི་གྲོགས་པོ་དེ་ལ་ལྟ་སོ་གང་ཡང་ཡོད་མ་རེད་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྫས་རང་བཞིན་བརྗོད་པའི་རྒྱན་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་དཔེར་ན་འདྲ་བོ་ཆ་བཞག་པ་ཡིན་ན། ད་རྒྱན་འདྲ་བོ་ཅིག་ལ་ལབ་པ་ཡིན་ན། ད་གིན་ངས་རྒྱན་དེ་ལ་ལབ་སོང་། ས་སྨྱུག་དཀར་པོ་ལག་པ་ལ་ཟིན་བསྡད་མཁན། ས་སྨྱུག་དཀར་པོ་ཕྱག་ཏུ། ལག་པ་གཡས་པའི་ས་སྨྱུག་དཀར་པོ་ཕྱག་ཏུ་བཞེས་པ་རེད་བ། ལག་པ་གཡས་པའི་ས་སྨྱུག་དཀར་པོ་ཨ་ནི་ཁྱེར། ལག་པ་གཡོན་མའི་གི་ཨ་ནི་སློབ་དེབ། ཨ་ནི་འཛིན་གྲྭ་གི་སློབ་དེབ་དེ་ཁྱེར་བསྡད་མཁན། ཨ་ནི་རྦད་དེ་དུག་ལོག་དེ་ཡང་རྦད་དེ་ཡིན་མདོག་ཁ་པོ་གྱོན་ནས་བསྡད་བསྡད་མཁན། འོ་དེ་ང་ཚོའི་དགེ་རྒན་རེད་ཟེར་འདྲ་བོ་ཅིག་ལབ་པ་ཡིན་ན། རྫས་རང་བཞིན་བརྗོད་པའི་རྒྱན་ཆགས་ཀྱི་འདུག་བ། འོ་དེ་འདྲས་ཀྱི་བཟོ་འདྲ་བོ་བྱས་ནས་ང་ཚོ་རྫས་རང་བཞིན་བརྗོད་པའི་རྒྱན་ལ་ཡང་དཔེ་བརྗོད་བྲིས་དགོས་ཡོད་རེད། འོ་ལགས་སོ། ད་དུས་ཚོད་ཞིག་ལ་ཡོང་བ། འོ་དེ་གི་བཟོ་འདྲ་བོ་བྱས་ནས་རྫས་རང་བཞིན་བརྗོད་པའི་དཔེ་བརྗོད་ག་ཚོད་དགོས་དགོས་བྲིས་དགོས་རེད། འོ་ཡ། དེ་འདྲས་བྱས་ནས་མི་དེ་འདྲས་ངོས་འཛིན་བྱེད་ཡ་དང་། ལྷག་པར་དུ་མི་སྐད་གྲགས་ཆེན་པོ་དེ་འདྲས་ངོས་འཛིན་བྱེད་ཡ་ལ་ལས་སླ་བ་ཡོད་རེད། གང་ཡིན་ཟེར་ན་ཁོ་ག་དུས་ཡིན་ན་དེ་འདྲས་གོན་བསྡད་མཁན་རེད་ཟེར་ཡ་འདྲ་བོ་ཅིག་ལས་སླ་པོ་ཅིག་བློ་ལ་ཆགས་ཐུབ་ཀྱི་རེད་ལ། ནམ་རྒྱུན་ཡང་ནམ་ཞག་རྒྱུན་དུ་ནས་མི་གསལ་བ་དེ་འདྲས་མ་གཏོགས་ཡང་ཅིག་ག་རེ་ཟེར་དགོས་རེད། ག་དུས་ཡིན་ན་ཡང་གཅིག་རང་གཅིག་གོན་བསྡད་མཁན་དེ་ཚོ་གྲས་ལ། ཞེ་པོ་ཞེ་པོ་ཅིག་གཅིག་པ་གཅིག་རྐྱང་གོན་བསྡད་མཁན་དེ་ཚོ་ལ་ཞེ་པོ་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་བ། ད་ལོགས་ཀ་འདྲ་པོ་བྱས། ད་གིན་ངས་གྷན་དྷི་ཇི་ལ་ལབ་པ་ནང་བཞིན། ད་ག་ནང་བཞིན་གྱི་མ་དར་ཊེ་རི་ས་བཟོ་འདྲ་པོ་དང་། ད་ག་ནང་བཞིན་གྱི་ར་བིན་དྲ་ནཱཐ་ཊེ་གོར་གྱི་བཟོ་འདྲ་པོ་དང་། སཱད་གུ་རུ་བཟོ་འདྲ་པོ་དེ་འདྲས་བྱས་ནས་བྲིས་ཐུབ་ན་ཡག་པོ་དཔེ་ཡོད་རེད། ད་དེ་ཚོ་གྲས་ཧ་མ་གོ་བ་ཡིན་ན། ཡང་ང་ཚོ་དེང་སང་དུས་ཚོད་འདིའི་ནང་ལ་ཡོད་པའི་དགེ་འདུན་ཆོས་འཕེལ་ཟེར་དེ་བློ་ཡུལ་ལ་ག་འདྲས་ཆགས་ཀྱི་འདུག་ཟམ་གདོང་རིན་པོ་ཆེ་ཟེར་དེ་བློ་ཡུལ་ལ་ག་འདྲས་ཆགས་ཀྱི་འདུག་འོ་དེ་འདྲས་བཟོ་འདྲ་པོ་བྱས་ནས་རྫས་རང་བཞིན་བརྗོད་པའི་རྒྱན་གྱི་ཐོག་ནས་འདུག་སེ་བྲིས་ན་འགྲིག་གི་ཡོད་རེད། ལགས་སེ། ད་དེ་འགྲིག་པ་བྱས་ནས་ད་ང་ཚོ་མཐོ་སློབ་ལ་འཚམས་པའི་དཔེ་བརྗོད་ཞིག་བྲིས་ཀྱི་ཡིན་རེད་བ། ད་མཐོ་སློབ་ལ་འཚམས་པའི་དཔེ་བརྗོད་ཅིག་བྲིས་པ་ལ། འདི་ཁྱད་མཚར་ཞིག་བྲིས་ཤག་འོ་ཡ། གསེར་གྱི་མགུལ་རྒྱན། རོ་འཛིན་བར་དུ་འཆང་། འོ་ཡ། གསེར་གྱི་མགུལ་རྒྱན་རོ་འཛིན་བར་དུ་འཆང་། གཅིག་བྱས། དེ་ནས། ལྟེ་བའི། མཚམས་སུ་ལོངས་སྤྱོད་ ཁྱེད་ངས་ཙམ། ལྟེ་བའི་བར་དུ་འོག་འཇུག་མཁས་སྙན་ཙམ། གཉིས་ཀ། གཏིང་ཁ་མཐོ་བའི། འཛིན་མའི་ཡང་རྩེ། འོ་ཡ། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཡ། ལགས་སེ། ད་ང་ཚོ་ཚར་གཅིག་ཀློག་རོགས། འདི་འགྲེལ་བཤད་ཞིབ་པོ་ཞིབ་པོ་རྒྱག་དགོས་ཡ་གང་ཡང་ཡོད་མ་རེད་བསམ་གི། ད་འོ་ཟེར་ཆོག་ཡིན་མ་ཤེས། ལགས་སེ། ད་གསེར་གྱི་མགུལ་རྒྱན་འོག་འཛིན་བར་དུ་འཕྱང་། ལྟེ་བའི་མཚམས་སུ་འོག་འཇུག་མཁས་སྙན་ཙམ། གཏིང་ཁ་མཐོ་བའི་ཇི་ལྟར་འདོད་མཁན་འདི། འཛིན་མའི་ཡང་རྩེ་བསྟན་འཛིན་དཔལ་སྒྲོན་ལགས། ཟེར་འདྲ་བོ་ཞིག་ལབ་པ་ཡིན་ན། འདིའི་ནང་ལོགས་ལ་སུས་ངོས་འཛིན་བྱེད་ཀྱི་ཡོད་རེད། བསྟན་འཛིན་དཔལ་སྒྲོན་ངོས་འཛིན་བྱེད་པ་རེད། བསྟན་འཛིན་དཔལ་སྒྲོན་ད་ཚང་མས་ཤེས་ཀྱི་ཡོད་ཀྱི་རེད། མིས་ཊི་བེཊ་རེད་བ། མིས་ཊི་བེཊ་བསྟན་འཛིན་དཔལ་སྒྲོན་དེ་ངོས་འཛིན་བྱེད་པ་རེད། ག་འདྲས་བྱས་ནས་ངོས་འཛིན་བྱེད་ཀྱི་ཡོད་རེད་ལབ་ན། དེ་ལ་ཡོད་པའི་ཁྱད་ཆོས་གསེར་གྱི་མགུལ་རྒྱན། འོག་འཇུག་འཇུག་རྟ། འོ་དེ་ཚོ་གསུམ་ལ་བརྟེན་ནས་སྔོན་མ་པར་དེ་མཐོང་རེད། པར་དེའི་ནང་ལ་ག་འདྲས་འདྲ་བོ་ཅིག་ཡོད་བསྡད་རེད་ཟེར་དུས་ཙམ་པ་ལ། གསེར་གྱི་མགུལ་རྒྱན་འོག་འཛིན་བར་དུ་འཕྱང་། ཨ་ནི་སྐེ་ལ་ཡ། ཨ་ནི་ག་ཟེར་བ་རེད། འདི་ཅིག་བཏགས་ཡོད། གསེར་གྱི་མགུལ་རྒྱན་ཅིག་སྐེ་རྒྱན་ཅིག་བཏགས་ཡོད། སྐེ་རྒྱན་དེ་འདུག་སེ་མར་བཏགས་བྱས་ནས་དེ་གི་མཐའ་མའི་གི་མཇུག་འདྲ་བོ་དེ་ག་བ་ལ་སླེབས་ཀྱི་འདུག་ལབ་པ་ཡིན་ན། འོག་འཛིན་བར་དུ་སླེབས་སོང་། འོག་མའི་འགྲམ་གྱི་བར་དུ་ལ་ཡ་སླེབས་ཀྱི་འདུག་གཅིག་བྱས། ལྟེ་བའི་མཚམས་སུ་འོག་འཇུག་མཁས་སྙན་ཙམ། འོག་འཇུག་ཅིག་གྱོན་དགོས་རེད་བ། འོག་འཇུག་དེ་མར་རིང་པོ་རིང་པོ་ཅིག་ང་ཚོ་ནང་བཞིན་གྱོན་གྱི་མ་རེད་བ། ཁོ་ཚོ་ཏོག་ཙམ་སྟོན་དགོས་བྱེད་ཀྱི་རེད་བ། སྐེད་པ་ཡག་པོ་ཡོད་མཁན་ཚོ་འདི་སྟོན་གྱི་རེད་བ། སྐེད་པ་ཡག་པོ་མེད་མཁན་གཅིག་མོ་བཟོ་འདྲ་བོ་དང་དེ་འདྲའི་ངའི་བཟོ་འདྲ་བོ་དེ་ཚོ་ཚོ་མར་བཀབ་དགོས་རེད་མ་གཏོགས། སྟོན་བསྡད་ན་སིག་སི་པེག་ཆ་ཚང་ཐོན་གྱི་འདུག་བ། བྱས་ཙང་ལྟེ་བའི་མཚམས་སུ་འོག་འཇུག་མཁས་སྙན་ཙམ་ཟེར་བའི་ལྟེ་བ་གི་འགྲམ་དེ་བ་ལ་འོག་འཇུག་དེ་མར་སླེབས་ཀྱི་ཡོད་པའི་བཟོ་འདྲ། ཡང་སླེབས་ཀྱི་མེད་པའི་བཟོ་འདྲ་བོ་ཅིག་དེ་འདྲས་ཅིག་ཡོད་འདུག་ཤག་ཨ་ནི་རྐང་པའི་སྒང་ལ་ག་རེ་གོན་ཤག་ཟེར་ན། གཏིང་ཁ་ཧིལ། གཏིང་ཁ་མཐོ་བའི་འཇུག་རྟ་གྱོན་མཁན་འདི། གཏིང་ཁ་ཧ་ཅང་གི་མཐོ་བའི་གཟུགས་པོ་རིང་པོ་ཡོད་པ་བྱས། ད་དུང་གཏིང་ཁ་གོན་ན་དི་པི་ཀ་འདྲ་བོ་ཆགས་འགྲོ་རེད་བ། དེ་ནས་གཏིང་ཁ་མཐོ་བའི། ཨ་ནི་གཏིང་ཁ་མཐོ་བའི་འཇུག་རྟ་གྱོན་མཁན་འདི་སུ་རེད་ལབ་པ་ཡིན་ན། མཛེས་མའི་གི་ཡང་རྩེ་ཨ་ནི་བསྟན་འཛིན་དཔལ་སྒྲོན་རེད་ཅེས་ནས་ལབ་འོང་དུས། བསྟན་འཛིན་དཔལ་སྒྲོན་ཞེས་པའི་མཛེས་མ་དེ་ཡང་ངོས་འཛིན་བྱས་པ་ལ་གསེར་གྱི་མགུལ་རྒྱན་གྱོན་ཡོད་པ་དང་། ལྟེ་བའི་གི་མཚམས་སུ་སླེབས་པའི་འོག་འཇུག་ཞིག་གོན་ཡོད་པ་དང་། འཇུག་རྟ་གོན་ཡོད་མཁན་གྱི་གཏིང་ཁ་མཐོ་བའི་འཇུག་རྟ་གོན་མཁན་དེ་ཟེར་ནས་ཁྱད་ཆོས་མི་འདྲ་བ་ཟེར་ན་ཡང་འདྲ། རྫས་མི་འདྲ་བ་གསུམ་གྱི་སྟེང་ནས་མཛེས་མའི་ཡང་རྩེ་བསྟན་འཛིན་དཔལ་སྒྲོན་གྱི་རང་བཞིན་དྲང་པོ་བརྗོད་པའི་ཆ་ནས་འདིའི་མིང་ལ་རྫས་རང་བཞིན་བརྗོད་པའི་རྒྱན་ཟེར། འགྲིག་སོང་། འོ་ཡ། དེའི་དྲི་བ་ཅིག་ཡོད་ད། ད་ང་ཚོ་མཐའ་མ་དེ་ལ། ཨོ་ད་དུས་ཚོད་རྫོགས་སོང་། མཐའ་མ་དེ་ལ་ཡང་ད་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་དཔེ་བརྗོད་ཅིག་བཞག་ན་རེད་བ། ད་དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་དཔེ་བརྗོད་བཞག་འོང་དུས་དཔེ་ཆའི་ཏིས་ཡག་ག་འདྲ་པོ་ཅིག་ནས་བཞག་ཡ་འབད་བརྩོན་བྱེད་ཀྱི་ཡོད་རོ། འོ་ཡ། ཨ་ཡ། ཨ་ཡ། ད་དེ་ཡིན་ད། གསུང་རབ། གསུང་རབ་གླེགས་བམ། ཕྱག་ཏུ་བཟུང་། གསུང་རབ་གླེགས་བམ་འཇམ་མཉེན་ཕྱག་ཏུ་བཟུང་། ཨ་ནི། གསེར་མདོག་ཅོད་པན་སྐུ་ལ་ལེགས་པར་གསོལ། གསེར་མདོག་ཅོད་པན་སྐུ་ལ་ལེགས་པར་གསོལ། ཨ་ནི། ངུར་སྨྲིག་གོས་ཀྱིས་བཀླུབས། འོ་ཀ་ལ་ཏ་ལ་ཞབས་ཀྱུ་ཀླུ། བ་ས་བཀླུབས། ངུར་སྨྲིག་གོས་ཀྱིས་བཀླུབས་པའི་ བདག་གིས། འོ་ཡ། ངུར་སྨྲིག་གོས་ཀྱིས་གཡོགས་པའི་བཙུན་པ་འདི་བདག་གིས་དེ་ཞེས། འོ་ཡ། ད་དགེ་བའི་བཤེས་གཉེན་འདྲ་པོ་ཅིག་ལ་ཕར་བཞག་ནས། ལགས་སེ། ད་ང་ཚོ་འདི་ལ་དཔེ་བརྗོད་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། གསུང་རབ་གླེགས་བམ་འཇམ་མཉེན་ཕྱག་ཏུ་བཟུང་། གསེར་མདོག་ཅོད་པན་དབུ་ལ་ལེགས་པར་གསོལ། ངུར་སྨྲིག་གོས་ཀྱིས་བཀླུབས་པའི་བཙུན་པ་འདི། བདག་གི་དགེ་བའི་བཤེས་གཉེན་ཁྱོད་ཉིད་དོ། ཟེར་འདྲ་པོ་ཅིག་ལབ་པ་ཡིན་ན། ད་འདི་གི་བརྗོད་གཞི་འདྲ་པོ་དེ་སུའི་སྒང་ལ་བྲིས་ཀྱི་འདུག་དགེ་བའི་བཤེས་གཉེན་སྒང་ལ་བྲིས་ཀྱི་ཡོད་རེད། དགེ་བའི་བཤེས་གཉེན་དེ་ལ་ཁྱད་ཆོས་ག་རེ་ག་རེ་བརྗོད་ཀྱི་ཡོད་རེད། དང་པོ་གསུང་རབ་གླེགས་བམ། དགེ་བའི་བཤེས་གཉེན་གྱི་ཕྱག་ཏུ་ལ་ཁ་པར་འཁྱེར་ཤག་ཀམ་པུ་ཊར་འཁྱེར་ཤག་ཟེར་ན་སྙན་པོ་ཡོད་མ་རེད་བ། དགེ་བའི་བཤེས་གཉེན་གྱི་ཕྱག་ཏུ་ལ་གསུང་རབ་ཀྱི་གླེགས་བམ་དེ་འཇམ་མཉེན་ཕྱག་གིས་བཟུང་སྟེ་བཞག་གཅིག་བྱས། གཉིས་པ་དེ་ལ་ཡང་དགེ་བའི་བཤེས་གཉེན་གྱི་དབུ་ལ་དེ་ནས་ཅིག་ག་རེ་ཟེར་དགོས་རེད། འདྲ་མི་འདྲ་བཏགས་ཤག་མགུལ་རྒྱན་བཏགས་ཤག་ཟེར་ཡས་དེ་མ་ཡིན་པ། དགེ་བའི་བཤེས་གཉེན་གྱི་དབུ་ལ་ཡང་གསེར་མདོག་གི་ཅོད་པན། གསེར་མདོག་གི་ཅོད་པན་ཟེར་ན་འདྲ་འདུག་ད་དགེ་ལྡན་པའི་དབང་དུ་བྱས་པ་ཡིན་ན་དབུ་ཞྭ་སེར་པོ་ཅིག་ཨ་ནི་དབུ་ལ་གསོལ་བཞག་ཨ་ནི་གོས་ལ་ཡག་ཅིག་གོས་ཆེན་འདྲ་མི་འདྲ་གོན་ཤག་ཟེར་ཡ་འདྲ་བོ་དེ་འདྲས་མ་ཡིན་པ་བྱས་ནས། ངུར་སྨྲིག་གོས་ཀྱིས་བཀླུབས་པའི་བཙུན་པ་འདི། ངུར་སྨྲིག་གོས་ཀྱིས་བཀླུབས་པ། བཀླུབས་པ་ཟེར་ན་བརྒྱན་པ། འོ་ཡ། ངུར་སྨྲིག་གོས་ཀྱིས་བཀླུབས་པའི་བཙུན་པ་འདི་སུ་རེད་ལབ་པ་ཡིན་ན། བདག་གི་དགེ་བའི་བཤེས་གཉེན་ཁྱེད་རང་རེད་ཟེར་ནས་ལབ་ཡོང་དུས། འདི་ཡི་ནང་ཁོངས་ལ་བདག་གི་དགེ་བའི་བཤེས་གཉེན་དེ་སྒང་ལ་བྲིས་ཡོད་རེད། དགེ་བའི་བཤེས་གཉེན་སྒང་ལ་བྲིས་སྟངས་དེ་ག་འདྲས་བྱས་ནས་བྲིས་ཡོད་རེད་ལབ་པ་ཡིན་ན། དགེ་བའི་བཤེས་གཉེན་གྱི་ལ་ཡོད་བསྡད་པའི་གླེགས་བམ་དང་གཅིག་དགེ་བའི་བཤེས་གཉེན་ལ་ཡོད་པའི་དབུ་ཞྭ་དང་གཉིས། དགེ་བའི་བཤེས་གཉེན་ལ་ཡོད་པའི་ངུར་སྨྲིག་གི་གོས། འོ་དེ་ཚོ་གསུམ་ལ་བརྟེན་ནས་བདག་གི་དགེ་བའི་བཤེས་གཉེན་དེ་ངོས་འཛིན་བྱས་ཡོད་པ་ཡིན་ཙང་། འདི་ག་རེ་ཆགས་བསྡད་ཡོད་རེད། རྫས་རང་བཞིན་བརྗོད་པའི་རྒྱན་ཆགས་བསྡད་ཡོད་རེད། འོ་ལགས་སེ། དེ་རེད། ད་འདི་གིས་མཚོན་པའི་ང་ཚོ་དཔེ་ཆ་གི་ནང་ལོགས་ལ་དེ་འདྲའི་འདྲ་བོ་སྔགས་ཀྱི་ནང་ལོགས་ལ་ཧ་ཅང་མང་པོ་རེད། རེད་པ། སྔགས་ཀྱི་ནང་ལོགས་ལ་ཧ་ཅང་མང་པོ་རེད་ལ། ངས་སྔགས་ཡག་པོ་ཤེས་ཀྱི་མེད་ལ། འདི་ནང་ལོགས་ལ་ཡང་ཅིག་ཨུ་ཚུགས་བརྒྱབ་ནས་བྲིས་བཞག་ན་ད་དཔེ་བརྗོད་མང་པོ་བྲིས་ཡ་རག་གི་རེད་དེ། ཨ་ནི་ད་ག་ཚོད་ཀྱི་དགོས་པ་མི་འདུག་ཡིན་ན་ཡང་ང་ཚོ་སྔགས་དང་འདོན་པ་དང་དེ་འདྲའི་གི་ནང་ལོགས་མང་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ངས་དཔེ་མཚོན་འདྲ་བོ་གཅིག་ཞུ། དེ་ཡང་ད་ལྟ་ཁྱེད་རྣམ་པ་ས་སྐྱ་དེ་ཚོ་འདི་འདོན་གྱི་ཡོད་མེད་མི་ཤེས། ད་གང་ལྟར་འདི་ཡོད་པ། མྱུར་མཛད་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། མགོན་པོ་ཕྱག་དྲུག་པ་གི་བསྟོད་པ་བརྗོད་པ་དེ། འདི་ཆ་ཚང་རྫས་རང་བཞིན་བརྗོད་པའི་རྒྱན་གྱི་ཐོག་ནས་བྲིས་ཡོད་རེད། ང་བློ་ལ་ཡོད་མ་རེད། ང་ནམ་རྒྱུན་འདི་འདྲའི་དེ་ཞེ་དྲག་འདོན་ཐུབ་ཀྱི་ཡོད་མ་རེད་བ། ཞྭ་གདུགས་དང་བཅས་བི་ནཱ་ཡ་ཀའི་གནས། ནག་པོ་ཆེན་པོ་སྟག་གི་ཤམ་ཐབས་ཅན། ཕྱག་དྲུག་སྦྲུལ་གྱི་རྒྱན་གྱིས་རྣམ་པར་བརྒྱན། གཡས་པ་གྲི་གུག་བར་པ་ཕྲེང་བ་འཛིན། ཐ་མ་ཌཱ་མ་ར་ནི་དྲག་ཏུ་འཁྲོལ། གཡོན་པ་ཐོད་པ་དང་ནི་མདུང་རྩེ་གསུམ། དེ་བཞིན་ཞགས་པ་བཟུང་ནས་འཆིང་བར་བྱེད། དྲག་པོའི་ཞལ་ནི་མཆེ་བ་རྣམ་པར་གཙིགས། སྤྱན་གསུམ་དྲག་པོ་དབུ་སྐྲ་ཨ་ནི་གྱེན་དུ་འབར། དཔྲལ་བ་སིནྡྷ་ར་ཡིས་ལེགས་པར་བྱུགས། སྤྱི་བོར་མི་བསྐྱོད་རྒྱལ་པོའི་རྒྱས་བཏབ་བརྟེན། ཁྲག་འཛག་མི་མགོ་50ཡི་དོ་ཤལ་ཅན། རིན་ཆེན་ཐོད་སྐམ་ལྔ་ཡིས་དབུ་ལ་བརྒྱན། ཤིང་ལས་བྱོན་ནས་གཏོར་མ་ལེན་མཛད་པའི། དཔལ་ལྡན་ཕྱག་དྲུག་པ་ལ་ཕྱག་འཚལ་བསྟོད། འོ་དེ་ཡོད་པ། འོ་ཡང་མགོན་པོ་ཕྱག་དྲུག་པ་ལ་བསྟོད་པ་དེའི་ནང་ལོགས་ལ་དེ་ཚོ་ཚང་མ་ལོ་ག་རེ་རེད་ཤག་ཟེར་ན། ཨ་ནི་རྫས་རང་བཞིན་བརྗོད་པའི་རྒྱན་གྱི་ཐོག་ནས་རེད་འདུག་བ། འདི་གིས་མཚོན་པའི་ད་ལྟ་ང་ཚོ་ཅིག་རྗེ་བཙུན་སྒྲོལ་མའི་གི་སྐོར་ལ་དམིགས་བསལ་གྱི་དེ་འདྲའི་ཅིག་བྲིས་བཞག་པ་འདྲ་པོ་དང་། ད་དེ་གིས་མཚོན་པའི་མང་པོ་ཞེ་པོ་ཅིག་གི་རྫས་རང་བཞིན་བརྗོད་པའི་རྒྱན་གྱི་ཐོག་ནས་ངོ་སྤྲོད་བྱེད་ཀྱི་ཡོད། ལགས་སེ། འདི་གིས་འཐུས་པ་བྱས་ནས་ད་ཁྱེད་རྣམ་པ་ཚོ་གི་དཔེ་བརྗོད་འདྲ་པོ་ཅིག་བྲིས་པ་ཡིན་ན། དང་པོ་རྩ་བ་གི་དཔེ་བརྗོད་དེ་བྲིས། བོད་མཁས་པའི་གི་དཔེ་བརྗོད་དེ་བྲིས། མཁས་དབང་རྒན་བེ་རི་འཇིགས་མེད་ཀྱི་དཔེ་བརྗོད་དེ་བྲིས། ཨ་ནི་ངས་ད་ལྟ་སློབ་ཕྲུག་ལ་བྲིས་བཞག་པ། མཐོ་སློབ་ཀྱི་བུ་དང་བུ་མོ་དེ་ཚོ་གི་ཆེད་དུ་བྲིས་བཞག་པ། རབ་བྱུང་བ་དེ་ཚོ་བྲིས་བཞག་པ། དེ་གས་དེའི་ནང་ལོགས་ལ་སོ་སོ་ག་རེ་གི་སྡེ་ཚན་ག་བ་ནང་ལ་གཏོགས་ཀྱི་ཡོད་ནས་དེ་གི་དཔེ་བརྗོད་དེ་བྲིས་ནས། ད་རང་ཉིད་ཀྱི་ངོས་ནས་དཔེ་བརྗོད་བྲིས་ཡ་འབད་བརྩོན་བྱས་ན་ཡག་པོ་ཡོད་རེད། དེ་འདྲའི་གི་དཔེ་བརྗོད་མ་བྲིས་པ་ཡིན་ན་ད་ཡང་དེ་སྒྲུང་ཉན་གྱི་ཡོད་ས་འདྲ་བ་ཅིག་གིས་ཕན་ཐོགས་གང་ཡང་ཡོད་མ་རེད། སྙན་ངག་ཟེར་མཁན་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དཔེ་བརྗོད་བྲིས་ཡ་རེད། ལོ་རྒྱུས་འདྲ་བ་ཅིག་ཡིན་ན་ཉན་བསྡད་ཡ་དེ་ཡང་ཞེ་པོ་ཕན་གྱི་རེད་དེ། སྙན་ངག་དེ་གི་ཉན་ཡ་གི་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁྱེད་རྣམ་པ་ཚོས་དཔེ་བརྗོད་བྲིས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་འདྲ། དེ་རེད། ད་ང་ཚོ་དེ་གི་སྟེང་ནས་ཨ་ནི་རང་བཞིན་བརྗོད་པའི་རྒྱན་དེ་ཚར་ཚར་བ་རེད། རང་བཞིན་བརྗོད་པའི་རྒྱན་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། བསྟན་བཅོས་ཀུན་ལ་རྒྱལ་སྲིད་ཉིད་གསུངས་པ་རེད། སྙན་ངག་མེ་ལོང་ནང་། ག་རེ་ཟེར་དུས་ཙམ་པ་ལ་ང་ཚོ་དཔེ་བརྗོད་འདྲ་པོ་ཅིག་བྲིས་ཡོང་དུས་ལམ་སང་སྐད་ཆ་ཅིག་བཤད་དགོས་ན་ལམ་སང་དཔེ་བཞག་ཡ་གི་བསམ་བློ་ལ་སླེབས་ཀྱི་རེད་པ། སྙན་ངག་རང་བཞིན་བརྗོད་པའི་རྒྱན་གྱི་ནང་ལོགས་ལ་དཔེ་བཞག་ཡ་ཡོད་མ་རེད། གཟུགས་བཀོད་ཡ་ཡོད་མ་རེད། བསྡུས་བརྗོད་བྱེད་ཡ་ཡོད་མ་རེད། རབ་བཏགས་བྱེད་ཡ་ཡོད་མ་རེད། གང་ཡང་བྱེད་ཡ་མེད་པ་ཅིག་རང་བཞིན་དྲང་པོ་བརྗོད་པ་གང་ཞིག་ལ་ད་དུང་སྙན་པོ་ཅིག་ཆགས་དགོས་ཡོད་ན། ད་འདི་སྙན་ངག་དངོས་གནས་ཡག་པོ་ཅིག་བྲིས་ཤེས་ན་མ་གཏོགས་ཆགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ང་ཚོ་གི་རང་བཞིན་བརྗོད་པའི་རྒྱན་བྲིས་འོང་དུས་ལམ་སང་དཔེ་འདྲ་བོ་ཅིག་ཤོར་འགྲོ་ཤོར་འགྲོ་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་རང་བཞིན་བརྗོད་པའི་རྒྱན་གྱི་ནང་ལོགས་ལ་དཔེ་དང་གཟུགས་འདི་འདྲའི་གང་ཡང་བཀོད་རྒྱུ་མེད་པའི་སྟེང་ནས་ད་དུང་སྙན་ངག་སྙན་པོ་ཅིག་བྲིས་དགོས་པ་ཡིན་དུས། ད་འདི་སྙན་ངག་འདི་སྙན་ངག་ནང་ལོགས་ནས་རྒྱལ་པོ་ལྟ་བུ། སྙན་ངག་ནང་ལོགས་ནས་ ད་དཔེ་མཆོག་ཏུ་གྱུར་པ་དེ་རང་བཞིན་བརྗོད་པའི་རྒྱན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རང་བཞིན་བརྗོད་པའི་རྒྱན་དེ་ཡག་པོ་ཅིག་ཤེས་པ་ཡིན་ན། ད་དངོས་གནས་ང་ཚོ་ག་བ་ལ་བེད་སྤྱོད་ཡོད་རེད་ལབ་པ་ཡིན་ན། མི་ཡི་ལོ་རྒྱུས་བྲིས་ཡ། མི་ཡི་རྣམ་ཐར་བྲིས་ཡ། མི་ཡི་རྟོགས་བརྗོད་བྲིས་ཡ། ཡང་མི་གི་སྐོར་གྱི། ད་རང་བཞིན་བརྗོད་པའི་རྒྱན་དེ་རིང་འདི་ང་ཚོ་ག་རེ་བྲིས་པ་རེད་ཟེར་ན། ཚིགས་བཅད་རྐྱང་རྐྱང་ནང་ལ་བྲིས་པ་རེད་བ། ཚིག་ལྷུག་ནང་ལོགས་ལ་རང་བཞིན་བརྗོད་པའི་རྒྱན་བྲིས་ཡ་ཡོད་རེད་བ། དཔེར་ན་དེ་འདྲའི་བྱས་ནས་གོན་བསྡད་མཁན། ཨ་ནི་དཔེར་ན་སྤྱན་ལ་སྤྱན་ཤེལ་ནག་པོ་སྤྱན་ཤེལ་ནག་པོ་ཞིག་མཆོད་ཅིང་། ལག་པ་ལ་ཡ་ཨ་ནི་ཕྲེང་བ་ཞིག་བཏགས། ཨ་ནི་ལག་པ་གཡོན་མའི་གི་སྟེང་དུ་ལ་ཡ་ཆུ་ཚོད་ནག་པོ་ཞིག་བཏགས། ད་ནི་ཡར་འགྲོ་འོང་དུས་ཙམ་པ་ལ་དཔེ་དེ་ལྷམ་གོག་དཔེ་དེ་ཏིག་སྒྲ་ཡོད་དེ་ངེས་ཅིག་གོན། ཨ་ནི་ཁ་སུ་རེ་སུ་དང་ཐུག་ནས་ཡང་འཛུམ་མི་མིག་ཏུ་བྱེད་ཅིང་། ད་དུང་རང་ཉིད་ཀྱིས་བཏགས་པའི་ཆུ་ཚོད་དེ་ལ་ཡང་ཡང་ལྟ་བར་བྱེད་མཁན་གྱི་ཕོ་གསར་ཞིག་འཛོམས་སོང་ལབ་འོང་དུས། རྫས་རང་བཞིན་བརྗོད་པའི་རྒྱན་གྱི་ཐོག་ནས་ང་ཚོ་ཚིག་ལྷུག་ཡང་བྲིས་ཡ་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་སྐབས་སུ་བབ་པ་ཚིགས་བཅད་བྲིས་སྟངས་སྦྱང་དགོས་པ་རེད་དེ། ཚིག་ལྷུག་ནང་ལོགས་ལ་བྲིས་སྟངས་ཡོད་རེད། ད་དེ་འདྲའི་བྱས་ནས་ང་ཚོ་བྲིས་སྟངས་དེ་སྦྱངས་པ་ཡིན་ན་ཕལ་ཆེར་ཏན་ཏན་ཐུབ་པའི་འདྲ་པོ་དེ་གསོས་ཀྱི་རེད་འདྲ་པོ་བསམ་ཐོག་ལས་ཟེར་ཚར་བ་རེད། ཨ་ནི་ཐེངས་རྗེས་མའི་ལ་ང་ཚོ་ཨ་ནི་སྙན་ངག་དཔེ་རྒྱན་ནས་འགོ་ཚུགས་ཕྱིར་བྲིས་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ།